ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། འོ་ད། བསྟན་བཅོས་དབུ་མ་ཞེས་བྱ་བ་དེ་ཉིད་ཞུ་བར་བྱེད་པ་ལ། དེ་ནི་ད་ལྟ་ད་ལེའུ་རབ་ཏུ་བྱེད་པ་16པ། འོ་དེ་ཉིད་ཞུ་བར་བྱེད་པ་ཡིན་པ་རེད། ད་རབ་བྱེད་16པ་དེ་དེ་ནི་སློབ་དཔོན་དང་སློབ་མ་གཏན་ལ་དབབ་པ། ད་དེ་གསུངས་པ་རེད། ད་དེ་ལ་ག་རེ་གསུངས་པ་རེད་ཟེར་ན། དེ་ནས་མ། དེ་ནས་རྒྱུ་འགའ་ཞིག་གིས་སྟོང་པ་ཉིད་སྟོང་པ་ཡང་སྟོང་པ་མིན་པ་ལྟ་བུར་སྣང་། རབ་ཏུ་བྱེད་པ་ཐམས་ཅད་ཀྱིས། འདི་ནི་སོ་སོར་འགོག་པར་བྱེད། འོ་ད་དེ་གསུངས་རེད། ད་དེ་གསུངས་དུས་ཙང་ནས་ཁ་སང་གོང་དུ་གསུངས་པ་ནང་བཞིན་བྱས་ནས། དེ་ནས་འདི་གསུངས་སོང་ག་རེ་ཟེར། རྒྱུན་ལ་དེ་ནས་ལྟ་ཡག་དེ་ནོར་འཁྲུལ་ཆགས་ཡོང་དུས་ཙང་ནས་དངོས་པོ་རྟག་པ་ཡིན་པ་འཛིན་གྱི་རེད། དེ་ནང་བཞིན་དུ་རྒྱུ་ཅན་ཚོགས་པ་ལ་ལྟ་ཡག་ནོར་ཡོང་དུས་ཙང་ནས་དངོས་པོ་བདེན་གྲུབ་འཛིན་གྱི་རེད་ཟེར། ད་དེ་འདྲ་གསུངས་སོང་། དེ་ཡིན་དུས་ཙང་ནས་ད་རྒྱུ་མཚན་འགའ་ཞིག་གིས་སྟོང་པ་ཡང་སྟོང་པ་མ་ཡིན་པ་ལྟ་བུར་སྣང་། ད་དེ་ལ་འདྲ་མི་འདྲ་རེད། མཚམས་མཚམས། གྲུབ་མཐའ་ངན་པའི་དབང་གིས་སྟོང་པ་ཡིན་ན་ཡང་སྟོང་པ་ཉིད་མ་ཡིན་པ་ལྟ་བུར་སྣང་དེ་ཡང་འདྲ་དང་། ཡང་མཚམས་མཚམས་དེ་ནས་ཅིག་ཐོག་མེད་ཀྱི་བག་ཆགས་གོམས་པ་སྨིན་ཡོང་བའི་རྒྱུ་མཚན་སྒོ་ནས་སྟོང་པ་ལ་སྟོང་པ་མ་ཡིན་པ་ལྟ་བུར་སྣང་བ་དང་། མཚམས་མཚམས་དེ་ནས་ཐ་སྙད་ཙམ་དུ་སྣང་རྒྱུ་ཡོད་པའི་རྒྱུ་མཚན་སྒོ་ནས་སྟོང་པ་མ་ཡིན་པ་ལྟ་བུ་དང་། དེ་འདྲ་བྱས་ནས་གང་ལྟར་ཅིག་རྒྱུ་དང་རྐྱེན་འགའ་ཞིག་གི་སྟོབས་ཀྱི་སྒོ་ནས་ཆོས་ཐམས་ཅད་ཀྱི་རང་བཞིན་སྟོང་པ་ཉིད་ཡིན་ན་ཡང་སྟོང་ནི་སྟོང་པ་ཉིད་མ་ཡིན་པ་ལྟ་བུ་དེ་ནས་སྣང་འགྲོ་གི་ཡོད་རེད། ད་དེ་འདྲའི་བྱས་ཡོང་དུས་ཙང་ནས་རབ་ཏུ་བྱེད་པ་ཐམས་ཅད་ཀྱིས་གསུངས་དུས་ཙང་ནས་ཁ་སང་ཡན་ཆད་དུ་ཞུས་པའི་གི་ད་རབ་བྱེད་15པོ་དེ་ཡོངས་སུ་རྫོགས་པ་དེ་ཐམས་ཅད་ཀྱིས། དེ་ནས་དང་པོའི་རབ་བྱེད་ད་ལྟ་འདི་བརྒྱད་པོ་དེ་ཚོ་གིས་ད་ཅིག་ཀུན་རྫོབ་ལ་ཕྱིན་ཅི་ལོག་པའི་བློ་དེ་ཚོ་བཀག། དཔེར་ན་ཀུན་རྫོབ་ལ་ལུས་མི་གཙང་བའི་རང་བཞིན། ཚོར་བ་སྡུག་བསྔལ་བའི་རང་བཞིན། འདུ་བྱེད་མི་རྟག་པའི་རང་བཞིན། ཆོས་བདག་མེད་པའི་རང་བཞིན་ཟེར་ཡ་ད་དེ་འདྲའི་གི་རྣམ་གཞག་ཅིག་རེད་བ། ཐ་སྙད་ལ། དེ་ཡིན་དུས་ཙང་ནས་རབ་བྱེད་དང་པོ་བརྒྱད་པོ་དེ་གིས་ཐ་སྙད་ལ་ཕྱིན་ཅི་ལོག་གི་བློ་དེ་དག་ཐམས་ཅད་ཕར་དགག་པར་བྱེད། ཐ་སྙད་ཀྱི་གནས་ཚུལ་དང་མི་མཐུན་པའི་བློ་དགག་པར་བྱེད། དེ་ནས་དེའི་མཇུག་ཏུ་ད་རབ་ཏུ་བྱེད་པ་དགུ་པ་ནས་བཟུང་སྟེ་ཁ་སང་15བར་དུ་དེ་ནས་ཅིག་རང་བཞིན་གྱིས་བདེན་པར་གྲུབ་པའི་བློ་ཕྱིན་ཅི་ལོག་པ་དེ་ཐམས་ཅད་དེ་ནས་སོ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 ་བཀག་པ་རེད་བ། དཔེར་ན་དེ་ནས་ཅིག་འདུས་བྱས་ཀྱི་མཚན་ཉིད་དགག་པ་ཟེར་ཡང་འདྲ་བོ། འོ་དེ་བཞིན་དུ་དེ་ནས་བདག་དགག་པ་གསུང་ཡང་འདྲ་བོ། དུས་དགག་པ་གསུང་ཡང་འདྲ་བོ། ལྟ་བ་དགག་པ་གསུང་ཡང་འདྲ་བོ། ད་དེ་འདྲ་དེ་འདྲ་བྱས་ནས་གང་ལྟར་མཐར་འཛིན་པའི་གི་བློ་དེ་ད་ཅིག་སོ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 ་བྱས་ནས་རིགས་པའི་སྒོ་ནས་དེ་ནས་འགོག་པར་བྱེད་པ་ཡིན་པ་རེད། འོ་དེ་འདྲ་རེད། ད་འདི་གི་ཤུགས་ལ་ག་རེ་བསྟན་པ་རེད་ཟེར་ན། ད་འདི་ནས་མ་རབ་བྱེད་16པ་འདི་གིས་དེ་ཐམས་ཅད་དེ་ནས་ཅིག་བདག་དང་། འོ་ད་དུས་དང་ད་དེ་ཚོ་ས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 ོ་འདུས་བྱས་ཀྱི་མཚན་ཉིད་ལ་སོགས་པ་སོ་སོར་དབྱེ་བ་མ་ཕྱེ་ནས་ད་སྤྱི་ལྡོག་གི་སྒོ་ནས་དེ་ནས་ད་ལྟ་འདི་ད་མཇུག་སྡོམ་རྒྱབ་འགྲོ་གི་ཡིན་གསུང་གི་ཡོད། ད་འདི་ནས་སོ་སོར་འགོག་པར་བྱེད་དེ་རེད། ད་འདི་ནས་མ་ག་རེ་གསུངས་པ་རེད་ཟེར་ན། གང་ཚེ་སྨྲ་པོ་བརྗོད་བྱ་ན་ཡང་། སྟོང་པ་ཞེས་བྱར་མི་རུང་ངོ་། གང་ཞིག་བརྟེན་ནས་ཀུན་འབྱུང་བ། དེ་ནི་གསུམ་ལ་ཡོད་མ་ཡིན། ཞེས་བྱ་བ་གསུངས་ཏེ། ད་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་ཉིད་ཡིན་ན། དེ་ནི་སྐྱོན་ཡོང་གི་རེད་ཟེར་ན། ད་དངོས་སྨྲ་བ་ཐམས་ཅད་ཐུན་མོང་གི་ཚོགས་སྨྲ་བ་ལ་སྐྱོན་ཅིག་བཏང་བ་ཡིན་པ་རེད། ག་རེ་ཟེར་ན། རིགས་པས་རྣམ་པར་བརྟགས་ཤིང་དཔྱད་པ་དུས་གང་གི་ཚེ། དེ་ནས་ཆོས་ཐམས་ཅད་རང་བཞིན་སྟོང་པ་ཉིད་རེད་ཟེར་ནས་སྨྲ་བ་པོ་དང་གཅིག། དེ་འདྲའི་གི་དེ་ནས་སྨྲ་བ་པོ་དེ་གི་བརྗོད་བྱ་དེ་སྟོང་པ་ཉིད་དེ་དང་གཉིས། དེ་ནས་ད་ལྟ་འདི་རྗོད་བྱེད་ཀྱི་ཚིག་ད་དེ་བྱ་བྱེད་ལས་གསུམ་རེད་བ། དེ་འདྲའི་གི་ཆོས་ཐམས་ཅད་རང་བཞིན་སྟོང་པ་ཉིད་ཡིན་གསུང་བ་ཡིན་ན། སྨྲ་བ་པོ་དང་བརྗོད་པར་བྱ་བ་དང་རྗོད་པར་བྱེད་པ་ལ་སོགས་པ་དེ་དག་ཐམས་ཅད་མི་རུང་ངོ་ཟེར་ཡ་ད་དེ་རྩོད་པ་ཡིན་པ་རེད། གང་ཚེ་སྨྲ་པོ་བརྗོད་བྱ་ན་ཡང་། སྟོང་པ་ཞེས་བྱར་མི་རུང་ངོ་། ཆོས་ཐམས་ཅད་རང་བཞིན་སྟོང་པ་ཉིད་ཡིན་པ་མི་འཐད་པར་ཐལ། སྨྲ་བ་པོ་ཡོད་པའི་ཕྱིར། བརྗོད་བྱ་ཡོད་པའི་ཕྱིར། བརྗོད་པའི་ཕྱིར་ཟེར་ད་དེ་གསུངས་པ་རེད། ད་དེ་ལ་དབུ་མ་པས་ག་རེ་གསུངས་པ་རེད་ཟེར་ན། གང་ཞིག་བརྟེན་ནས་ཀུན་འབྱུང་བ། དེ་ནི་གསུམ་པོའང་ཡོད་མ་ཡིན། ད་ད་ལྟ་འདི། དེ་ནས་སྟོང་ཉིད་དང་བརྗོད་བྱ་སྟོང་ཉིད་དང་། དེ་བཞིན་དུ་དེ་ནས་རྗོད་པར་བྱེད་མཁན་གྱི་གང་ཟག་དང་། དེ་འདྲ་བོ་སྟོང་པ་བརྗོད་པ་སྟེ་དེ་འདྲའི་གི་བྱ་བྱེད་ལས་གསུམ་པོ་དེ་དག་ཐམས་ཅད་ཀྱང་གསུངས་པ་གང་ཞིག་དེ་གསུམ་པོ་དེ་ཡང་ཕན་ཚུན་གཅིག་ལ་བརྟེན་ནས་གཅིག་འབྱུང་བསྡད་པ་ལྟ་བུ་དེ་འདྲའི་ཅིག་རེད་མ་གཏོགས་པས། དེ་འདྲའི་གི་བྱ་བྱེད་ལས་གསུམ་པོ་གང་ཡིན་པ་དེ་ལ་ཡང་རང་བཞིན་གྱིས་བདེན་པར་གྲུབ་པ་ཡོད་པ་ཅིག་ངས་དེ་ནས་ཁས་ལེན་གྱི་ཡོད་མ་རེད། དེ་བྱེད་དུས་ཙང་ནས་སྟོང་ཉིད་ བརྗོད་པ་གང་ཡིན་པ་དེ་ཡང་རང་བཞིན་གྱིས་མ་གྲུབ་པ། བརྗོད་པ་པོ་དེ་ཡང་རང་བཞིན་གྱིས་མ་གྲུབ་པ། རྗོད་བྱེད་ཀྱི་སྟོང་པ་ཉིད་དེ་ཡང་རང་བཞིན་མ་གྲུབ་པ་དེ་འདྲ་ཞིག་རེད་འདོད་ཡོད་རེད། དེ་ཡིན་དུས་ཙང་ནས་ད་ཐ་སྙད་གདུལ་བྱ་གཞན་སྣང་ཙམ་དུ་འོ་ད་བྱ་བྱེད་ལས་གསུམ་གྱི་བདག་ཉིད་དེ་རྟེན་འབྲེལ་གྱི་ཐོག་ནས་དེ་ནས་བཤད་བཞག་པ་དེ་འདྲ་ཅིག་ཡིན་མ་གཏོགས་པའི་བརྗོད་བྱ་སྟོང་པ་ཉིད་བདེན་པར་དུ་གྲུབ་བསྡད་མཁན། རྗོད་བྱེད་ཀྱི་དེ་ནས་ཅིག་ཚིག་དེ་ཚོ་བདེན་པར་གྲུབ་བསྡད་མཁན། བརྗོད་པ་པོ་གང་ཟག་བདེན་པར་གྲུབ་བསྡད་པ་ལྟ་བུ་དེ་འདྲའི་བྱ་བྱེད་ལས་གསུམ་གྲུབ་པ་དེ་འདྲ་ཅིག་མེད། དེ་ཡིན་དུས་ཙང་ནས་དེ་ནས་ཅིག་བརྗོད་བྱ་རྗོད་བྱེད་ལ་སོགས་པ་ཡོད་ན་སྟོང་ཉིད་མི་རུང་བར་ཐལ་བའི་སྐྱོན་དེ་མེད་གསུངས་པ་ད་དེའི་སྒོ་ནས་འཇོག་མོ་ཅིག་གནང་བ་རེད། དེ་ནས་མར་ག་རེ་སྟོང་པའི་ཉེས་པ་ཡིས། སྟོང་པ་མ་ཡིན་འགྲུབ་འགྱུར་ན། མི་སྟོང་ཉེས་པས་སྟོང་པ་ཉིད། ཅི་སྟེ་འགྲུབ་པར་འགྱུར་མ་ཡིན། ད་ཡང་མགོ་མཚུངས་ཀྱི་རིགས་པ་ཅིག་རེད། གལ་ཏེ། ཆོས་ཐམས་ཅད་རང་བཞིན་སྟོང་པ་ཉིད་རེད་ཟེར་ནས་ལབ་བཞག་དུས་ཙང་ནས་ད་དེའི་གི་ནོར་འཁྲུལ་འདྲ་བོ་གཅིག་གི་ཐོག་ནས་ཆོས་ཐམས་ཅད་སྟོང་ཉིད་མ་ཡིན་པ་ཆགས་འགྲོ་གི་ཡོད་ན་གསུངས་པ་རེད། གང་ཡིན་ཟེར་ན་ཁོས་ད་ལྟ་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་ཉིད་རེད་ཟེར་ཁྱོད་རང་ལབ་ཀྱི་འདུག་བ། དེ་བྱེད་དུས་ཙང་ནས་ད་བརྗོད་བྱ་སྟོང་ཉིད་ཡོད་དགོས་རེད། བརྗོད་པ་པོ་གང་ཟག་ཡོད་དགོས་རེད། དེ་འདྲའི་ཅིག་ཡིན་དུས་དེ་ནས་སྟོང་པ་མ་ཡིན་པ་འགྲུབ་ཀྱི་འདུག་ཟེར་ན་བྱ་བྱེད་ལས་གསུམ་པོ་སྟོང་ཉིད་མ་ཡིན་པ་འགྲུབ་ཀྱི་འདུག་ཟེར་ལབ་རེད་བ། དེ་ཡིན་དུས་གལ་སྲིད་དེ་འདྲ་ཅིག་ཆགས་འགྲོ་གི་ཡོད་ན། ད་ཁྱོད་རང་གིས་དེ་ནས་ཆོས་ཐམས་ཅད་རང་བཞིན་གྱིས་མི་སྟོང་པ་རེད་ཟེར་ན་ཡང་བྱ་བྱེད་ལས་གསུམ་གྱི་ཐོག་ནས་ཅིག་བརྗོད་ཡོང་དུས་ཙང་ནས་ཡང་དེ་གི་ལྡོག་ཕྱོགས་ཀྱི་སྟོང་ཉིད་ཟེར་ཡ་དེ་ག་རེ་བྱས་ནས་འགྲུབ་ཀྱི་མ་རེད་གསུངས་པ། ཁོ་རྒྱུ་མཚན་མཚུངས་པར་འདུག་གསུངས་པ། མི་སྟོང་ཉེས་པས་སྟོང་པ་ཉིད། ཅི་སྟེ་འགྲུབ་པར་འགྱུར་མ་ཡིན་ཟེར་དེ་གསུངས་རེད། དེ་ནས་དེ་བཞིན་དུ་གཞན་གྱི་ཕྱོགས་ནི་བཟློག་པ་དང་། རང་གི་ཕྱོགས་ནི་སྒྲུབ་པ་སྟེ། གལ་ཏེ་སུན་འབྱིན་བྱེད་ཕྱོགས་གཅིག། དགག་ནི་སྒྲུབ་བྱེད་ལ་ཅིས་མིན། ད་དེ་གསུངས་དུས་ཙང་ནས་ཡང་ཁྱོད་རང་གིས་གཞན་དབུ་མ་པའི་ཕྱོགས་དེ་ད་ཅིག་འགྲིག་གི་མི་འདུག་ཟེར་ན་ཚུར་བཟློག་པ་བཀག་པ་དང་། དངོས་སྨྲ་བ་རང་གི་ཕྱོགས་དེ་སྒྲུབ་པར་བྱེད་པ། ད་དེ་འདྲའི་ཁྱོད་རང་འདྲ་བོ་ཅིག་ཡིན་ན་གཞན་ལུགས་དགག་རང་ཕྱོགས་སྒྲུབ་ཟེར་ནས་དེ་འདྲའི་གི་དགག་སྒྲུབ་གཉིས་བྱེད་དགོས་ཡ་འདྲ་བོ་ཅིག་རེད་བ། དེ་བྱེད་དུས་ཙང་ནས་གལ་ཏེ་ཁྱོད་དེ་ནི་དཔེར་ན་དབུ་མ་པའི་གི་ལུགས་དེ་ཕར་སུན་འབྱིན་པར་བྱེད་པའི་ཕྱོགས་གཅིག་པུ་དེ་ལ་ཁྱོད་དཔེ་དགའ་ཞིང་སྤྲོ་བ་དང་དབུ་མ་པ་དེ་གཅིག་སྟོང་ཉིད་རེད་ཟེར་ལབ་བསྡད་ཡ་དེ་ཕར་གཅིག་དགག་ཐུབ་ན་ཞེ་པོ་ཅིག་དམིགས་ཡུལ་འགྲུབ་བསྡད་ཡོད་བསམ་ནས་དགའ་སྣང་འདྲ་བོ་དེ་འདྲ་ཅིག་ཡོད་པ་ཡིན་ན། ད་དེ་ནང་བཞིན་བྱས་ནས་ཁྱོད་རང་གི་ཕྱོགས་བདེན་པར་གྲུབ་པའི་གི་ཕྱོགས་གང་ཡིན་པ་དེ་ཡང་ཚུར་སྒྲུབ་པར་བྱེད་པའི་གི་ཕྱོགས་དེ་ལ་ཁྱོད་ག་རེ་བྱས་ནས་དགག་དགོས་མ་རེད། དགག་དགོས་རེད་བ། ད་དེ་ཡིན་དུས་ཙང་ནས་ཁྱོད་ཡ། དབུ་མ་པ་ལ་ཚུར་དགག་པ་རྒྱག་ཡ་གཅིག་པུ་ཙམ་མ་ཟད་དངོས་སྨྲ་བ་རང་གི་ཕྱོགས་སྒྲུབ་པར་བྱེད་པ་ལ་ཡང་ཁྱོད་དགའ་གི་ཡོད་དུས་ཙང་ནས་ཁྱོད་ཀྱིས་ད་སྒྲུབ་བྱེད་ཅིག་བཀོད་དགོས་ཀྱི་རེད་བ། དེ་ཡིན་དུས་དེ་འདྲའི་གི་སྒྲུབ་བྱེད་གང་དང་གང་བཀོད་པ་དེ་ངས་དབུ་མ་པ་རྣམས་ལ་དེ་ནས་སྒྲུབ་བྱེད་བསྒྲུབ་བྱ་དང་མཚུངས་པ་མ་གྲུབ་པ་ཆགས་ཡོང་གི་རེད། དེ་ཡིན་དུས་ཙང་ད་ཁྱོད་རང་གིས་དང་པོ་ཡང་ང་ལ་དགག་པ་བརྒྱབ། དེ་ནས་ཁྱོད་རང་གི་ཕྱོགས་དེ་ཚུར་སྒྲུབ་ཡག་གི་སྒྲུབ་བྱེད་ཅིག་བཀོད་ད། དེ་ནས་ངས་དེའི་སྒྲུབ་བྱེད་དེ་ང་ལ་གྲུབ་ཀྱི་འདུག་མི་འདུག་ཅིག་བལྟ་འོང་། དེ་ཡིན་ན་ཡང་ཁྱོད་རང་དེ་ནས་སྟོང་ཉིད་མ་ཡིན་པར་སྒྲུབ་པར་བྱེད་པའི་གི་སྒྲུབ་བྱེད་ང་ལ་གྲུབ་པ་ཅིག་རྩ་བ་ཉིད་ནས་བཀོད་ཡག་རག་གི་མ་རེད་གསུངས་པ་རེད། དེ་ཡིན་དུས་ཙང་ནས་ཁ་སང་ག་རེ་ངོ་ང་ཚོ་འདི་དབུ་མ་ཐལ་འགྱུར་བའི་གི་ལུགས་རེད་བ། སྒྲུབ་བྱེད་བསྒྲུབ་བྱ་དང་མཚུངས་པར་མ་གྲུབ་པ་ཟེར་ཡ་དེ་ཆགས་ཡོང་གི་རེད་ཟེར་ཡ་དེ་གསུངས་པ་རེད། དགག་ནི་སྒྲུབ་བྱེད་ལ་ཅིས་མིན་ཟེར་ཡ་ད་དེ་གཞུང་དེ་ད་རྩ་བའི་ནང་ལ་དེ་ག་རང་གསལ་ཁ་ཡོད་མ་རེད། ད་འགྲེལ་པའི་ནང་ལ་མ་ཟེར་ད་དོན་དག་དེ་འདྲའི་དོན་དག་དེ་ཡིན་པ་རེད་ད། གལ་ཏེ་ཡོངས་སུ་བརྟགས་པ་ན། མེད་གང་དེ་ཕྱོགས་མི་འཇུག་ན། དེས་ན་གཅིག་ཉིད་ལ་སོགས་གསུམ། ཀུན་ཀྱང་ཕྱོགས་མ་ཡིན་པར་འགྱུར། ད་གལ་ཏེ་རིགས་པས་ཡོངས་སུ་བརྟགས་ཤིང་དཔྱད་པ་བྱས་པའི་ཚེ་ན། མེད་པ་གང་ཡིན་པ་དེ་ཕྱོགས་མི་འགྱུར་བ་ཡིན་ན། དེས་ན་གཅིག་ཉིད་ལ་སོགས་པ་གསུམ་ཀུན་ཀྱང་ཕྱོགས་མ་ཡིན་པར་འགྱུར་གསུངས་པ་ད། ད་དེ་ཡིན་དུས་ཙང་ནས་རིགས་པས་ཡོངས་སུ་བརྟགས་ཤིང་དཔྱད་པ་བྱེད་ཡོང་བའི་ཚེ་ན། དབུ་མ་པ་རྣམས་ཀྱིས་དཔེར་ན་ཆོས་ཐམས་ཅད་རང་བཞིན་གྱིས་མེད་ཟེར་ཡ་དེ་ཡང་ཕྱོགས་མཚན་ཉིད་པ་ཆགས་ཀྱི་ཡོད་མ་རེད། དེ་བྱེད་དུས་ཙང་ནས་དབུ་མ་པ་རྣམས་ཀྱིས་ཆོས་ཐམས་ཅད་རང་བཞིན་གྲུབ་པ་མེད་ཟེར་ཡ་དེ་ག་རེ་ཟེར་ན་ཅིག་མེད་པ་སྒྲུབ་ཀྱི་ཡོད་མ་རེད་བ། མེད་པ་སྒྲུབ་ཀྱི་ཡོད་མ་རེད། ཡོད་པ་བཀག་ཙམ་གྱིས་མེད་པ་ཡིན་གསུང་གི་ཡོད་ད། གང་ཡིན་ཟེར་ན་མེད་པ་སྒྲུབ་ན་མེད་པ་སྒྲུབ་ཐུབ་ཀྱི་ཡོད་མ་རེད། གནས་ལུགས་མེད་པ་ཡང་མ་རེད་དེ། དེ་བྱེད་དུས་ཙང་ནས་རིགས་པས་ཡོངས་སུ་བརྟགས་ཤིང་དཔྱད་བྱས་པའི་ཚེ་ན་མེད་པ་གང་ཡིན་པ་དེ་ཡང་ད་ཅིག་ཕྱོགས་ཡང་དག་ཅིག་ཆགས་ཐུབ་ཀྱི་མ་རེད། དེ་ཡིན་དུས་ཁ་སང་ང་ཚོ་ལུང་ཅིག་ཞུས་ཡིན་པ། དགག་སྒྲུབ་གཉིས་ཀ་དགག་འབའ་ཞིག་དངོས་དང་དགག་སྒྲུབ་གང་ཡང་མེད་གསུངས་པ་རེད་བ། དེ་ཡིན་དུས་དབུ་མའི་གི་ཆོས་ཐམས་ཅད་གནས་ལུགས་གཏན་ལ་ཕབ་ཡོང་བའི་གནས་སྐབས་སུ་དགག་པ་ཡང་དགག་དགོས་རེད། སྒྲུབ་པ་ཡང་དགག་དགོས་རེད། དགག་སྒྲུབ་གཉིས་ཀ་དེ་མེད་པ་ཅིག་དགག་སྒྲུབ་གཉིས་ཀ་དེ་ཕར་བྲལ་སོང་བ་ཅིག་དགོས་ཀྱི་རེད་མ་གཏོགས་པའི་གནས་ལུགས་ལ་དེ་ནས་ཅིག་མེད་པ་ལྟ་བུ་དང་དགག་པ་དེ་འདྲ་ཅིག་ཡོད་སོང་བ་ཡིན་ན་ད་དེ་གི་དེ་ནི་དབུ་མའི་གི་དོན་ཡང་དག་པ་ཅིག་མཐོང་ཐུབ་མ་རེད་གསུངས་པ་དང་འདི་ནས་དེ་གསུངས་འདུག་བ། འོ་དེ་རེད། གལ་ཏེ་ཡོངས་སུ་བརྟགས་ཤིང་དཔྱད་པ་བྱས་པའི་ཚེ་ན་མེད་པ་གང་ཡིན་པ་དེ་ཕྱོགས་མི་འགྱུར། དེ་འདྲ་བོ་མི་འགྱུར་བ་ཡིན་པའི་རྒྱུ་མཚན་དེའི་ཕྱིར་ན་གསུངས་པ་དེས་ན། ད་ཆོས་ཐམས་ཅད་དེ་ནི་རྒྱུ་འབྲས་རྣམ་པ་གཉིས་པོ་དེ་གཅིག་རེད་ཟེར་ཡ་འདྲ་བོ་དང་། དེ་བཞིན་དུ་བདག་ཕུང་རྣམ་པ་གཉིས་པོ་དེ་གཅིག་ཉིད་རེད་ཟེར་ཡ་འདྲ་བོ་དང་། རྒྱུ་འབྲས་རྣམ་པ་གཉིས་པོ་དེ་ཡང་ལ་སོགས་པ་ཞིག་དང་འདིའི་ཁོངས་སུ་གཞན་རེད་ཟེར་ཡ་འདྲ་དང་། ཡང་ན་བདག་ཕུང་རྣམ་པ་གཉིས་པོ་དེ་གཞན་དུ་གྱུར་པ་རེད་ཟེར་ཡ་འདྲ་དང་། དེ་ནི་གསུམ་ཟེར་ཡོང་དུས་དེ་གསུམ་པ་དེ་ག་རེ་ཟེར་ན་ད་བདག་དང་ཕུང་པོ་རྣམ་པ་གཉིས་པོ་དེ་བརྗོད་དུ་མེད་པ་རེད་ཟེར་ཡ་འདྲ་བོ་ད་དེ་འདྲ་ཡོད་རེད་བ། གཅིག་ཡིན་པ་དང་གཞན་ཡིན་པ་དང་བརྗོད་དུ་མེད་པ་ལ་སོགས་པ་ད་དེ་འདྲའི་གི་གསུམ་པོ་གང་གནས་ཀྱང་དེ་ཐམས་ཅད་ཡང་དེ་ནི་ཕྱོགས་ཡང་དག་པ་ཅིག་ཆགས་ཐུབ་ཀྱི་མ་རེད། དེ་ག་རེ་ཟེར་ན་དོན་དམ་པ་ལ་ དེ་ནས་ཡོད་པ་ཡང་མ་གྲུབ་པ་རེད། མེད་པ་ཡང་མ་གྲུབ་པ་རེད། གཅིག་ཉིད་ཡང་མ་གྲུབ་པ་རེད། གཞན་ཉིད་ཡང་མ་གྲུབ་པ་རེད། བརྗོད་མེད་ཡང་མ་གྲུབ་པ་ཡིན་པ་རེད། དེ་ཡིན་དུས་ཙང་ནས་ཀུན་ཀྱང་མཆོག་མ་ཡིན་པར་འགྱུར། རྒྱུ་མཚན་དེའི་ཕྱིར་ན་དེ་རིང་དངོས་གནས་ཀྱི་གནས་ལུགས་ལ་བདེན་པར་གྲུབ་པ་ཅིག་ཡོད་ཀྱི་རེད་བསམ་པའི་འཛིན་པ་དེ་ཕར་བཏང་ཡིན་ན་ཡག་ཤོས་རེད་གསུངས་པ་རེད། དེ་བཞིན་དུ་གནས་ལུགས་ལ་དེ་ནས་ཅིག་རྒྱུ་འབྲས་རྣམ་པ་གཉིས་པོའམ་ཡང་ན་བདག་ཕུང་རྣམ་པ་གཉིས་པོ་དེ་གཅིག་ཉིད་རེད་བསམ་པའི་བློ་དེ་ཡང་ཕར་ཐོངས་ཡིན་ན་ཡག་གི་རེད་གསུངས་པ་རེད། གང་ཡིན་ཟེར་ན་གནས་ལུགས་ལ་དེ་ཐམས་ཅད་དེ་ནི་མཆོག་མ་ཡིན་པར་གྱུར་དུ་ཡོད་རེད། འོ་དེ་རེད། གལ་ཏེ་མངོན་སུམ་གྱིས་འོངས་ཏེ། སྟོང་པའི་གཏན་ཚིགས་དོན་མེད་འགྱུར། འདི་ནི་གཞུང་ལུགས་ལས་བྱུང་བའི། གཏན་ཚིགས་ཡོད་མིན་གཞན་དུ་ཡོད་གསུངས་པར་གདའ། ད་དེ་ཟེར་དུས་ཙང་ནས་ག་རེ་ཟེར་གྱི་རེད་ཟེར་ན། དངོས་སྨྲ་བ་རྣམས་ཀྱིས་དབུ་མ་པ་ཁྱོད་ཀྱིས་དེ་ནས་ཆོས་ཀ་བ་དང་བུམ་པ་ལ་སོགས་པ་ལྟ་བུའི་དངོས་པོ་དེ་དག་ཐམས་ཅད་རང་བཞིན་གྱིས་གྲུབ་པ་མེད་ཟེར་ཡ་དེ་ཏོག་ཙམ་ཧམ་པ་ཆེ་དྲགས་ཀྱི་འདུག་ཟེར་གྱི་ཡོད་རེད། གང་ཡིན་ཟེར་ན་དེ་དག་ཐམས་ཅད་མངོན་སུམ་དུ་གྲུབ་བསྡད་ཀྱི་འདུག་བ་ཟེར་ནས་ཚུར་ལབ་ཡོང་གི་ཡོད་རེད། དེ་བྱེད་དུས་ཡ་ད་གང་དུ་གཞི་དཔེར་ན་ཤར་ཕྱོགས་ཀྱི་གཞི་ལྟ་བུ་གང་དུ་མངོན་སུམ་ཚད་མ་ལྟ་བུ་གཅིག་གི་ཐོག་ནས་བུམ་པ་དེ་གྲུབ་བསྡད་ཀྱི་ཡོད་ན། དེ་ནི་དེ་འདྲའི་གི་བུམ་པ་གྲུབ་བསྡད་པ་དེ་ལ། ཆོས་ཐམས་ཅད་རང་བཞིན་སྟོང་པ་ཉིད་རེད་ཟེར་ཡག་གི་སྟོང་ཉིད་ཡིན་པར་སྒྲུབ་བྱེད་ཀྱི་གཏན་ཚིགས་གང་བཀོད་པ་ཡིན་ན་ཡང་། གཏན་ཚིགས་དེ་འདྲ་ཅིག་ད་དོན་མེད་པ་ཉིད་དུ་འགྱུར་འགྲོ་གི་ཡོད་པ་ཆ་བཞག་ཡ། ད་དངོས་སྨྲ་བ་ཁྱོད་རང་ལབ་པ་ནང་བཞིན་དུ་མངོན་སུམ་གྱི་བུམ་པ་གྲུབ་བསྡད་པ་ཡིན་དུས་ཙང་ནས། ད་བུམ་པ་དེ་མངོན་སུམ་ཚད་མས་ཅིག་གྲུབ་བསྡད་པ་ཡིན་ན། ད་དེ་འདྲ་བོ་བུམ་པ་དེ་སྟོང་ཉིད་རེད་ཟེར་ནས་གཏན་ཚིགས་ག་ཚད་ཅིག་བཀོད་བཞག་པ་ཡིན་ན་ཡང་དོན་མེད་པ་ཉིད་དུ་འགྱུར་འགྲོ་གི་རེད་བ། གང་ཡིན་ཟེར་ན་བུམ་པ་མངོན་སུམ་དུ་གྲུབ་བསྡད་ཡོད་རེད་བ་གསུངས་པ། ད་དེ་བར་དུ་དངོས་སྨྲ་བ་ཁོ་རང་གི་འདོད་པ་འདྲ་བོ་བྱས། ག་ཟེར་ན་དབུ་མ་པ་ཁྱོད་ཀྱིས་སྟོང་ཉིད་དུ་སྟོང་ཉིད་ཡིན་པར་སྒྲུབ་བྱེད་ཀྱི་གཏན་ཚིགས་གང་བཀོད་པ་དེ་དག་ཐམས་ཅད་དོན་མེད་ཡིན་པར་ཐལ། གང་ཡིན་ཟེར་ན་དེ་གི་ལས་ཚུར་སུ་ཁ་ཐ་ན་བུམ་པ་ཟེར་ཡ་དེ་མངོན་སུམ་ཚད་མའི་སྒོ་ནས་ཁོ་གྲུབ་བསྡད་པའི་དངོས་པོ་ཅིག་ཡིན་པ་རེད་བ་ཟེར་ཡ་དེ་འདྲ་ཅིག་བསམ་པ་ཡིན་ན། ད་དེ་ཡང་འགྲིག་མ་རེད་གསུངས་པ་རེད། འདི་ནི་གཞུང་ལུགས་ལས་བྱུང་བའི། གཏན་ཚིགས་ཡོད་མིན་གཞན་དུ་ཡོད་གསུངས་པ་རེད། དེ་ཡིན་དུས་བུམ་པ་མངོན་སུམ་ཚད་མས་གྲུབ་བསྡད་ཡོད་རེད་ཟེར་ནས་བཤད་ཡོང་དུས་ཙང་ནས། དེ་འདྲ་བོ་དེ་ད་ཁྱོད་རང་གི་ལུགས་རེད་བ། དངོས་སྨྲ་བ་ཁྱོད་རང་གི་ལུགས་ལ་བུམ་འཛིན་མིག་ཤེས་དེ་བུམ་པ་ལ་མངོན་སུམ་ཚད་མ་རེད་བསམ་ནས་ཁྱོད་རང་གི་ལུགས་དེ་ང་ལ་འོ་བུམ་པ་ཚད་མས་གྲུབ་པའི་ཕྱིར་རྟགས་སུ་བཀོད་ཡོང་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་ཁྱོད་རང་གི་གཞུང་ལུགས་ལས་བྱུང་བའི་གི་གཏན་ཚིགས་དེ་ང་ལ་འགྲོ་གི་མ་རེད་ད་གསུངས་པ་རེད། ད་ལྟ་གནས་ལུགས་དཔྱོད་པའི་སྐབས་སུ་བུམ་འཛིན་མིག་ཤེས་དེ་མངོན་སུམ་ཚད་མ་མ་རེད་གསུངས་ཡོད་རེད་དེ། ཁ་སང་ང་ཚོ་འགྲོ་རེད་བ། འདི་དབུ་མ་འཇུག་པའི་ནང་ལ་ག་རེ་ཟེར། གལ་ཏེ་འཇིག་རྟེན་ཚད་མ་ཡིན་ན་ནི། འཇིག་རྟེན་དེ་ཉིད་མཐོང་བས་འཕགས་ཤིང་། གཅིག་པུ་འཕགས་པའི་ལམ་གྱིས་ཕྱིན། བླུན་པོ་ཚད་མར་རིག་པ་མ་ཡིན་ནོ་གསུངས་ཡོད་བ། དེ་བྱེད་དུས་ཙང་ནས་གནས་ལུགས་ལ་དཔྱོད་པའི་སྐབས་སུ་མིག་ཤེས་ཚད་མ་ཡིན་པ་ཁས་ལེན་མཁན་དེ་དངོས་སྨྲ་བ་རེད་དེ། དངོས་སྨྲ་བ་ཁྱོད་རང་གི་གྲུབ་མཐའ་ལ་ཡ་ད་གནས་ལུགས་ལ་དཔྱོད་པའི་སྐབས་སུ་བུམ་པ་འཛིན་པའི་མངོན་སུམ་ཚད་མ་དེ་འདྲ་ཅིག་ཡོད་ཟེར་ཁྱོད་རང་གིས་ཁས་ལེན་པ་ཡིན་ན་དེ་ཁྱོད་རང་གི་གཞུང་ལུགས་རེད་བ། ཁྱོད་རང་གི་གཞུང་ལུགས་ཀྱི་འདོད་པ་དེ་ངའི་སྒང་ལ་ཚུར་བཀོད་མ་ཡོང་གསུངས་པ་རེད། དེ་གཏན་ཚིགས་ཡང་དག་ལ་འགྲོ་གི་མ་རེད་གསུངས་པ་རེད། དེ་ཡིན་དུས་ཁྱོད་རང་གིས་བཀོད་ཡག་གི་གཏན་ཚིགས་དེ་གཏན་ཚིགས་ཡང་དག་ལ་འགྲོ་ས་དེ་སུ་རེད་ཟེར་ན། གཞན་དུ་ཡོད་ཟེར་དུས་ཙམ་ན་ཁྱོད་རང་དང་ལྟ་བ་མཚུངས་བསྡད་པ་དེ་རེད་མ་གཏོགས་དབུ་མ་པ་ང་ལ་མ་རེད་ད་གསུངས་པ་རེད། ད་ངེད་གཉིས་ལྟ་བ་མཚུངས་མ་རེད་བ། གང་ཡིན་ཟེར་ན་ངས་གནས་ལུགས་ལ་དཔྱོད་པའི་སྐབས་སུ་མིག་ཤེས་ལ་སོགས་པ་ཚད་མ་ཡིན་པ་གཏན་ནས་ཁས་ལེན་གྱི་ཡོད་མ་རེད། དེ་ཁས་མི་ལེན་ཡོང་དུས་ཙམ་ན་ཁྱོད་རང་གི་གྲུབ་མཐའ་ལ་གྲགས་བསྡད་པའི་གི་རྟགས་དེ་ང་ལ་བཀོད་ན་འགྲིག་མ་རེད། འོ་ན་ཁྱོད་རང་གི་གྲུབ་མཐའ་ལ་གྲགས་པའི་རྟགས་དེ་སུ་ལ་བཀོད་ཆོག་གི་རེད་ཟེར་ན། ད་ཁྱོད་རང་དང་ལྟ་གྲུབ་གཅིག་པ་ཡིན་དེ་གི་དེ་ཚོ་ལ་བཀོད་ཀྱི་ན་འགྲིག་གི་རེད་བ། ད་ཁོང་ཚོ་ལ་བུམ་པ་མངོན་སུམ་ཚད་མས་གྲུབ་པའི་ཕྱིར་ཟེར་དུས་ཨོ་ཡ་ཡ་ཟེར་ད་དགའ་ཐག་ཆོད་འགྲོ་གི་རེད་གསུངས་པ་རེད། ཡིན་ན་ཁྱོད་རང་ང་ལ་རྟགས་བཀོད་པ་དེ་འགྲིག་མ་སོང་ཞེས་པའི་དོན་རེད། འོ་དེ་ཡིན་དུས་ཙང་ནས། དེ་ནས་བུམ་པ་སྟོང་ཉིད་མ་ཡིན་པར་ཐལ། བུམ་པ་མངོན་སུམ་གྱིས་གྲུབ་པའི་ཕྱིར་ཟེར་ཡ་དེ་ལ་ད་གཏན་ཚིགས་མ་གྲུབ་ཞེས་པའི་དོན་རེད། འོ་ཡ། ད་དེ་ནས་འདི་ནས་མར་ག་རེ་གསུངས་པ་རེད་ཟེར་ན། ཆོས་ཐམས་ཅད་རང་བཞིན་གྱིས་བདེན་པར་གྲུབ་པ་ཡོད་དགོས་རེད། གང་ཡིན་ཟེར་ན། བདེན་མེད་རྟོགས་པའི་གི་བློ་གཉེན་པོ་དེ་འདྲ་ཅིག་ཡོད་པའི་ཕྱིར། གལ་སྲིད་དཔེར་ན། བདེན་གྲུབ་མེད་སོང་བ་ཡིན་ན་དེ་ནི་བདེན་གྲུབ་དེ་འགོག་བྱེད་ཀྱི་གཉེན་པོ་ཡོད་དགོས་ཡ་ཆགས་ཀྱི་མ་རེད་བ་ཟེར་དེ་ཟེར་གྱི་རེད། དེ་བྱེད་དུས་ཙང་ནས་སྤྱིར་བཏང་དངོས་སྨྲ་བ་གི་ལུགས་འདྲ་བོ་ཅིག་ད་དཔེར་ན་མངོན་པ་མཛོད་ཀྱི་ནང་འདྲ་བོ་ཅིག་ཡིན་ན་ཡང་། དེ་ནི་སྤང་བྱ་ཉོན་མོངས་དེ་རང་བཞིན་གྱིས་གྲུབ་ཡོང་དུས་ཙང་ནས་དེ་ནི་དེ་ལ་ཡང་གཉེན་པོ་རང་བཞིན་གྱིས་གྲུབ་པ་ཅིག་ཡོད་དགོས་ཡ་ཆགས་ཀྱི་རེད་བ། གཉེན་པོ་རང་བཞིན་གྱིས་གྲུབ་པ་དེ་གིས་སྤང་བྱ་རང་བཞིན་གྱིས་གྲུབ་པ་ཅིག་སྤང་དགོས་རེད་མ་གཏོགས་པའི་སྤང་བྱ་རང་བཞིན་གྱིས་མ་གྲུབ་སོང་བ་ཡིན་ན་གཉེན་པོ་གིས་སྤང་དགོས་ཡ་མེད་པ་དེ་རུ་སྐྱོན་ཡོང་གི་རེད་ཟེར་ན། ད་གྲུབ་མཐའ་གི་འདོད་པ་དེ་འདྲ་ཅིག་ཡོད་རེད་བ། དེ་ཡིན་དུས་དེ་དེ་ན་ཚུར་དེ་ནི་སྔར་རྒོལ་ལ་བཀོད་ཡོང་གི་ཡོད་རེད། ད་ཁྱོད་རང་གི་བསམ་པ་ལ། དེ་ནས་དངོས་པོ་རང་བཞིན་གྱིས་བདེན་པར་གྲུབ་པ་ཡོད་དགོས་ཏེ། དགོས་པའི་རྒྱུ་མཚན་ག་ཚོད་དེ་འཇོམས་བྱེད་ཀྱི་གཉེན་པོ་སྟོང་ཉིད་ལ་སོགས་པ་ཡོད་པའི་ཕྱིར། གལ་སྲིད་དཔེར་ན་དེ་ནི་འཇོམས་བྱ་བདེན་གྲུབ་ཅིག་མེད་སོང་བ་ཡིན་ན་དེ་ནི་འཇོམས་བྱེད་སྟོང་ཉིད་དེ་ཡང་དགོས་མེད་དུ་ཐལ་འགྲོ་གི་རེད་བ་ཟེར་ཡ་དེ་བསམ་བློ་བཏང་གི་ཡོད་རེད། ད་དེ་ལ་དབུ་མ་པས་ག་རེ་གསུངས་པ་རེད་ཟེར་ན། གཉེན་པོ་སྟོང་ཉིད་ཡོད་པ་ཡང་རྟགས་མ་གྲུབ་གསུངས་པ་རེད། གཉེན་པོ་ཉིད་ཀྱང་རང་སར་གྲོལ་གསུངས་འདུག་བཀའ་གདམས་བློ་སྦྱོང་ནང་ལ་དེ་འདྲ་ཅིག་གསུངས་རེད། ཐིག་ཚིག་དེ་དཔེ་ཡག་པོ་ཡོད་རེད། འདི་གསུངས་འདུག་ག་རེ་ཟེར། ད་ངས་དེའི་སྒང་གི་ཚིག་དེ་དྲན་མ་སོང་། དོན་དུ་ག་རེ་གསུངས་པ་རེད་ཟེར་ན། དེ་ནས། གཉེན་པོ་ཉིད་ཀྱང་རང་སར་གྲོལ་ཟེར་གྱི་རེད། དེ་ཟེར་དུས་ཙང་ནས་དང་པོ་དེ་ནས་ཉོན་མོངས་པ་སྤང་བར་བྱེད་པ་ལ་གཉེན་པོ་ཅིག་བསྟེན་དགོས་རེད། ཡིན་ན་ཡང་དེ་འདྲ་བོ་གཉེན་པོ་དེ་ཡང་བདེན་པའི་གི་རང་བཞིན་ཅན་ཅིག་བསྟེན་དགོས་པ་མ་ཡིན་པ། གཉེན་པོ་ཁོ་རང་ཡང་དེ་ནས་རང་སར་དུ་གྲོལ་ཐུབ་པ་ཅིག་དགོས་ཀྱི་ཡོད་རེད་མ་གཏོགས་པའི་གཉེན་པོ་ཁོ་རང་ཡང་བདེན་གྲུབ་ཏུ་གྱུར་སོང་བ་ཡིན་ན། དེ་ནི་ད་ལྟ་འདི་སྨན་དུག་ཏུ་འགྱུར་སོང་བ་ལྟ་བུའི་ནང་བཞིན་ཅིག་ཆགས་འགྲོ་གི་རེད་གསུངས་འདུག་བཀའ་གདམས་བློ་སྦྱོང་ནང་ལ། འོ་ད་དེ་ནང་བཞིན་རེད། དེ་བྱེད་དུས་ཙང་ནས་ངའི་ལུགས་ལ་དེ་ནས་ཅིག་བདེན་གྲུབ་སྤོང་བྱེད་ཀྱི་གཉེན་པོ་སྟོང་ཉིད་ཟེར་ཡ་ཅིག་ཡང་རང་བཞིན་གྱིས་གྲུབ་པ་ཡོད་པ་རྟགས་མ་གྲུབ་ཞེས་པ་ད་དེ་འདིར་མ་གསུངས་ཡོད་རེད། མི་སྟོང་མེད་པར་སྟོང་པ་ནི། གང་ལས་འབྱུང་བ་ཉིད་དུ་འགྱུར། ཇི་ལྟ་བས་ན་ཅིག་ཤོས་ནི། མེད་པར་གཉེན་པོ་འབྱུང་བར་འགྱུར་གསུངས་ཡ་དེ་རེད། ཆོས་ཐམས་ཅད་རང་བཞིན་གྱིས་མི་སྟོང་བ་མེད་པ། ཁོ་རང་ཆོས། ཆོས་ཁོ་རང་གྲུབ་ཙམ་གྱི་སྒོ་ནས་སྟོང་ཉིད་དེ་འདྲ་ཅིག་ཡིན་སོང་བ་ཡིན་དུས་ཙང་ནས། དེ་ནས་ཕྱིས་སུ་བདེན་གྲུབ་འཇོམས་བྱེད་ཀྱི་སྙིང་པོ་སྟོང་ཉིད་ཟེར་ཡ་ཅིག་ཡོད་དགོས་ཡ་ཡོད་མ་རེད། ཁོ་རང་གྲུབ་ཙམ་གྱི་སྒོ་ནས་སྟོང་ཉིད་ཀྱི་ངོ་བོ་ལ་གྲུབ་སོང་བ་རེད་མ་གཏོགས་པའི་དང་པོ་དེ་ནས་སྟོང་ཉིད་ཀྱི་ངོ་བོ་ལ་མ་གྲུབ། ཕྱིས་སུ་སྙིང་པོ་སྟོང་ཉིད་ཅིག་སླེབས་ནས་བུམ་པ་དང་སྟོང་ཉིད་བཟོས་བཞག་པ་འདྲ་བོ་དེ་འདྲའི་གི་རྣམ་གཞག་མ་རེད་བ། དེ་བྱེད་དུས་མི་སྟོང་བ་མེད་པ། ཆོས་ཐམས་ཅད་རང་བཞིན་གྱིས་མི་སྟོང་བ་ཅི་ཡང་ཡོད་མ་རེད། དང་པོ་ཁོ་ནས་ཐམས་ཅད་སྟོང་དུ་ཡོད་རེད། དེ་འདྲ་བོ་ཅི་ཡང་མི་སྟོང་བ་མེད་པ་དེ་ལ་ད་སྟོང་པ་ཟེར་ཡ་ཅིག་ཕྱིས་སུ་སྙིང་པོ་ག་བ་ལ་ཡོང་དགོས་རེད། ཡོང་དགོས་ཡ་ཡོད་མ་རེད། གང་ལ་འགྱུར་བ་ཉིད་དུ་འགྱུར། ཇི་ལྟར་འོ་ན་ཅིག་ཤོས་ནི་མེད་པར་སྙིང་པོ་མེད་པར་འགྱུར་ཟེར་དུས་ཙང་ནས་ག་རེ་ཟེར་ན། དགག་བྱ་ཁོ་རང་དེ་ནས་ད་ལྟ་འདི་བདེན་པར་གྲུབ་པ་ཟེར་ཡ་ཅིག་ཤེས་བྱ་ལ་གཞི་མ་གྲུབ་སོང་བ་ཡིན་ན། དེ་འགོག་བྱེད་ཀྱི་སྙིང་པོ་སྟོང་པ་ཉིད་ཟེར་ཡ་ཅིག་ཡང་ཤེས་བྱ་ལ་གཞི་གྲུབ་མ་རེད་གསུངས་པ་རེད། རེད་བ། ག་རེ་ཟེར་ན། རི་བོང་གི་རྭ་མེད་པ་ཡིན་ན་དེ་བཅད་དུ་མེད་པ་བཞིན་ནོ་གསུངས་འདུག་བ། རེད་མདའ་བ་གི་དབུ་མ་འཇུག་པའི་འགྲེལ་པ་ནང་དེ་དཔེ་ཡག་པོ་ཡོད་རེད་དེ། དེ་བྱས་ནས་ད་ལྟ་འདི། ས་བཅད་ཀྱི་ཕྱོགས་ནས་དགེ་ཕྱོགས་ལ་དེ་ནས་མཐར་ཐུག་གི་ལྟ་བ་དེ་མེད་དགག་ཡིན་ན་རེད་མདའ་བའི་གི་དགོངས་པ་དང་མཐུན་གྱི་མ་རེད་ཟེར་ན་དེ་ལུང་དུ་དྲངས་ཀྱི་རེད། རེད་མདའ་བས་ག་རེ་གསུངས་རེད་ཟེར་ན། མཐར་ཐུག་གི་དོན་ལ། དེ་ནས་ད་ལྟ་འདི་མེད་དགག་དེ་དབུ་མའི་ལྟ་བ་མ་རེད། མེད་པའོ་སྙམ་པ་དེ། རྒྱུ་མཚན་ག་རེ་ཟེར་ན་མེད་པའོ་སྙམ་པ་དེ་དབུ་མའི་ལྟ་བ་དེ་འདྲ་ཅིག་ཡིན་སོང་བ་ཡིན་ན། དེ་ནི་དེ་གི་དགག་བྱ་ཡོད་པ་གང་ཡིན་པ་དེ་ཉིད་དང་པོ་སྔོན་ལ་ཡོད་དགོས་ཡ་འདྲ་བོ་ཅིག་རེད་བ། དང་པོ་སྔོན་ལ་དགག་བྱ་ཡོད་པ་དེ་མ་གྲུབ་སོང་བ་ཡིན་དུས་ཙང་ནས་དེ་ནི་མེད་པ་གང་ཡིན་པ་དེ་ཡང་གནས་ཚུལ་ག་འདྲ་ཞིག་ན་ཆགས་འགྲོ་གི་རེད། དེ་ཡིན་དུས་ཆགས་ཀྱི་མ་རེད་གསུངས་པ་རེད། གང་ཡིན་ཟེར་ན་རི་བོང་གི་རྭ་དང་པོ་ཁོ་ནས་བཅད་བྱ་ལ་མ་གྲུབ་སོང་བ་ཡིན་དུས་ཙང་ནས་དེ་ནི་དེ་གཏུབ་པའི་གཏུབ་པ་ཟེར་ཡ་ཅིག་ཡོད་མ་རེད་བ། དེ་ནང་བཞིན་དུ་བདེན་གྲུབ་དང་པོ་ཤེས་བྱ་ལ་མ་ཟད་སོང་དུས་ཙང་དེ་དགག་པའི་དགག་པ་ཟེར་ཡ་ཅིག་ཤེས་བྱ་ལ་གྲུབ་མ་རེད་ཟེར་གྱི་རེད། འོ་དེ་ནང་བཞིན་བྱས་ན་ད་དུང་དེ་ནས་ཆོས་ཐམས་ཅད་རང་བཞིན་དེ་ནས་སྟོང་པ་ཉིད་གསུངས་དུས་ཙང་ནས་དེ་ལ་དམིགས་བསལ་གྱི་དེ་ནས་ཅིག་ཕྱིས་སུ་བདེན་གྲུབ་འཇོམས་བྱེད་ཀྱི་སྙིང་པོ་སྟོང་པ་ཉིད་ཟེར་ཡ་ཅིག་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད། འོ་དེ་སོང་སྙིང་པོ་མེད་པར་སྙིང་པོ་འབྱུང་བར་འགྱུར། སྙིང་པོ་ག་བ་ནས་འབྱུང་གི་རེད། དགག་བྱ་ཁོ་རང་མེད་སོང་བ་ནི་སྙིང་པོ་ཡོང་དགོས་ཡ་གང་ཡང་མེད་བ། འོ་དེ་བྱེད་དུས་ཙང་ནས་དེ་ནས་ངའི་ལུགས་ལ་སྙིང་པོ་སྟོང་ཉིད་ཡོད་པའི་ཕྱིར་ཟེར་ཡ་དེ་ཡང་རྟགས་གྲུབ་མ་སོང་གསུངས་པ་དང་མ་པ་གི། འོ་དེ་བྱེད། གལ་ཏེ་ཕྱོགས་ཉིད་དོན་འགྱུར་ན། ཕྱོགས་མེད་ཕྱོགས་གཅིག་ངོ་བོར་འགྱུར། དེ་ལྟར་ཕྱོགས་མེད་གཉིས་མེད་ན། གང་ཞིག་མི་མཐུན་ཕྱོགས་སུ་འགྱུར་གསུངས་པ་རེད་ད། ད་ཡང་དེ་ནས་དངོས་སྨྲ་བ་རྣམས་ན་རེ། གལ་ཏེ་ཕྱོགས་མེད་པ་ཉིད་དེ། དེ་ནས་ད་ཕྱོགས་ཉིད་དུ་འགྱུར་བ་ཁས་བླངས་ན། དེ་གསུངས་དུས་ཙང་ནས། དབུ་མ་པ་ཁྱོད་རང་གིས་ད་ཅིག་གང་ཡང་འཛིན་ཕྱོགས་མེད་པ་དེ་དབུ་མ་པ་ཁྱོད་རང་གི་ལུགས་རེད་བ་ཟེར་ལབ་པ་རེད་ད། དེ་ཡིན་དུས་ཙང་ནས་ཁྱོད་རང་གང་ཡང་མེད་པ་དེ་ཁྱོད་རང་གི་ཕྱོགས་དེ་འདྲ་ཅིག་ཡིན་གསུངས་དུས་ཙང་ནས་གང་ཡང་མེད་པ་དེ་གི་དགག་བྱ་ཉིད་དུ་གྱུར་པའི་ཡོད་པའི་གི་ཕྱོགས་ཅིག་ཡང་ཡོད་དགོས་རེད་བ་ཟེར་དུས་ཙང་ད་དབུ་མ་པ་ང་ལ་མེད་པའི་གི་ཕྱོགས་ཟེར་ཡ་དེ་ཡང་མེད་གསུངས་པ་རེད། གལ་ཏེ། ཡ་གལ་སྲིད་ཕྱོགས་མེད་པ་གང་ཡིན་པ་དེ་ཕྱོགས་ཉིད་དུ་འགྱུར་བ་ངས་ཅིག་ཁས་བླངས་པ་ཡིན་ན་ད་ང་ལ་སྐྱོན་དེ་ཡོང་ཁག་ཆེ། དེ་འདྲ་ཡིན་ན་ཕྱོགས་མེད་པ་དེ་ཕྱོགས་ཀྱི་ངོ་བོ་ལ་འགྱུར་ཁག་ཆེ། ངས་དེ་ནི་ཕྱོགས་མེད་པ་ཟེར་ཡ་ཅིག་ཁས་མ་བླངས་འོང་དུས་ཙང་ནས་དེ་ལྟར་ཕྱོགས་མེད་གཉིས་མེད་ན་གང་ཞིག་མི་མཐུན་ཕྱོགས་སུ་འགྱུར་བ། དེ་ཡིན་དུས་དབུ་མ་པ་ང་གིས་ཅིག་དགག་བྱ་ཕར་དེ་ནི་ལོག་ཕྱོགས་ཀྱི་སྒྲོ་འདོགས་སེལ་ཙམ་གྱི་ངོ་བོ་དེ་འདྲ་ཅིག་ཡིན་མ་གཏོགས་པའི་ངའི་ལུགས་ལ་རང་ཕྱོགས་དེ་ལ་ཅིག་ཡོད་པ་ཡིན་པ་ཅིག་ཡང་ཚུར་འགྲོ་གི་མེད། མེད་པ་ཡིན་པ་ཅིག་ཡང་ཚུར་འགྲོ་གི་མེད། དེ་ཡིན་དུས་ཙང་ནས་ང་ལ་དམིགས་བསལ་གྱི་རང་ཕྱོགས་ཟེར་ན་གང་ཡང་མེད་གསུངས་པ་རེད། དེ་ལྟར་ཕྱོགས་མེད་གཉིས་མེད་ན་གསུངས། ཕྱོགས་མེད་པ་གང་ཡིན་པ་དེ་ཡང་ངའི་ལུགས་ལ་མེད། ཕྱོགས་ཡོད་པ་དེ་ཡང་ངའི་ལུགས་ལ་མེད། དེ་མེད་གསུངས་དུས་ཙང་ནས་དེ་ནི་གང་ཞིག་མི་མཐུན་ཕྱོགས་སུ་འགྱུར། ང་ལ་དེ་ནི་ཅིག་ད་ཅིག་དངོས་སྨྲ་བ་ག་ཚང་ཁྱོད་ལ་དེ་ནི་མེད་པའི་གི་ཕྱོགས་དེ་ཡོད་རེད་བ། ད་ཆོས་ཐམས་ཅད་རང་བཞིན་མ་གྲུབ་པ་མེད་པ་དེ་ཁྱོད་རང་གི་ཕྱོགས་རེད་བ། དེ་ཡིན་དུས་ཙང་ནས་དེ་གི་ལྡོག་ཕྱོགས་ཀྱི་དེ་ནི་ཡོད་པའི་གི་ཕྱོགས་ཟེར་ཡ་ཅིག་གྲུབ་དགོས་རེད་ཟེར་ལབ་དུས་ཙང་ནས་ད་གལ་སྲིད་ང་ལ་དཔེར་ན་མེད་པའི་ཕྱོགས་ཟེར་ཡ་ཅིག་ངའི་ངོ་ལ་ཅིག་གྲུབ་ཏུ་ཡོད་ན་དེ་དེ་ལས་ལྡོག་ཕྱོགས་ཀྱི་ཡོད་པའི་ཕྱོགས་ཟེར་ཡ་ཅིག་གྲུབ་སྲིད་པ་ཡིན་ན་ཡང་ངའི་ངོ་ལ་རིགས་པས་དཔྱད་པའི་ཚེ་ན་མེད་པའི་གི་ཕྱོགས་ཟེར་ཡ་དེ་ཡང་མ་གྲུབ། དེ་མ་གྲུབ་འོང་དུས་ཙང་ནས་མེད་པའི་ཕྱོགས་ཀྱི་མི་མཐུན་པའི་ཕྱོགས་སུ་གྱུར་པའི་དེ་ནི་ཡོད་པའི་ཕྱོགས་ཟེར་ཡ་ཅིག་ག་བ་གྲུབ་ཀྱི་རེད་ཞེས་པའི་དོན་རེད། འོ་དེ་སོང་མི་མཐུན་ཕྱོགས་སུ་འགྱུར། ད་འདིའི་ལེའུ་འདི་ནང་ནས་མར་བལྟས་སོང་བ་ཡིན་ན་དེ་ནི་ད་ལྟ་འདི་དབུ་མའི་གི་མཐར་ཐུག་གི་ལྟ་བ་དེ་མེད་དགག་རྐྱང་པ་རེད་ཟེར་ཡ་དེ་ཡང་ཕལ་ཆེར་ད་དེ་ནི་མི་འགྲིག་པའི་བཟོ་འདྲ་བོ་དེ་མ་སོང་ཡོང་གི་འདུག་བ། འོ་གཞུང་འདི་སར་ཡོང་གི་འདུག་བ། དེ་ཡིན་དུས་མི་མཐུན་ཕྱོགས་སུ་འགྱུར། གལ་ཏེ་དངོས་པོ་ཡོད་མིན་ན། མེ་ནི་ཚ་བར་ཇི་ལྟར་འགྱུར། ཚ་བ་མེ་ཡང་ཡོད་མིན་ཞེས། གོང་ཉིད་དུ་ནི་ཟློག་པར་བྱེད། གསུངས་པ་རེད་ད། ད་དེ་ནི་གལ་ཏེ་དངོས་པོ་རྣམས་རང་བཞིན་གྱིས་གྲུབ་པ་དེ་འདྲ་ཅིག་ཡོད་པ་མ་ཡིན་སོང་བ་ཡིན་ན། ད་མེ་ཚ་བ་ཡིན་པ་དེ་ག་འདྲ་ཅིག་ཏུ་འགྱུར་གྱི་རེད། དེ་ཡིན་དུས་མེ་ཚ་བ་རེད་འདུག་བ། ཆུ་བརླན་ཞིང་གཤེར་བ་རེད་འདུག་བ། དེ་བྱས་ཙང་དེ་ནི་དངོས་པོ་རང་བཞིན་གྱིས་གྲུབ་པ་ཅིག་ཡོད་དགོས་ཀྱི་རེད་བསམ་པ་ཡིན་ན་དེ་ཡང་མ་རེད། གང་ཡིན་ཟེར་ན་ཁ་སང་གོང་དུ་མཚན་ཉིད་བརྟག་པའི་སྐབས་ལ་ཚ་བ་མེ་ཡང་ཡོད་མིན་ཞེས། གོང་ཉིད་དུ་ནི་ཟློག་པར་བྱེད་གསུངས་འདུག་ཚ་བ་ཟེར་ཡ་དེ་ཡང་དེ་ནས་ཅིག་མེ་ལ་ཡོད་དམ་མེད། འོ་ད་དེ་འདྲས་བྱས་ནས་བརླན་ཞིང་གཤེར་བ་དེ་ཆུ་ཡི་མཚན་ཉིད་ཡིན་པ་ལ་སོགས་པ་དང་ད་དེ་འདྲས་བྱས་ནས་གང་ལྟར་ཅིག་འབྱུང་བཞི་སོ་སོའི་གི་མཚན་ཉིད་དགག་པའི་སྒོ་ནས་གོང་དུ་དེ་ནས་དེ་དང་དེ་མ་གྲུབ་པ་ཡིན་པ་དེ་ནི་བསྟན་ཟིན་པ་ཡིན་པ། འོ་དེ་བྱེད་དུས་ཙང་ནས་མེ་ཚ་ཡི་མེ་གི་རང་བཞིན་ཚ་ཡིས་བསྲེགས་པ་རེད། དེ་ཡིན་པའི་རྒྱུ་མཚན་སྒོ་ནས་དེ་ནི་དངོས་པོ་རང་བཞིན་གྱིས་གྲུབ་པ་ཡོད་ཟེར་ཡ་དེ་འགྲིག་མ་སོང་གསུངས་པ་རེད། གང་ཡིན་ཟེར་ན་དོན་ལ་མེ་གི་རང་བཞིན་གྱིས་ཚ་བ་ཟེར་ཡ་དེ་ཡང་དེ་ནི་རྙེད་ཀྱི་མ་རེད་ཞེས་པའི་དོན་དེ་རེད། གོང་ཉིད་དུ་ནི་ཟློག་པར་བྱེད། དངོས་པོ་མཐོང་ནས་དངོས་པོ་ནི། དངོས་པོ་མཐོང་ནས་དངོས་པོ་ནི་མེད་པ་ཞེས་བྱ་འདོད་གྱུར་ན། དེ་ལྟར་ཕྱོགས་ནི་བཞི་ཆར་ལ། ཉེས་པ་སྤང་བ་གང་ཞིག་མཐོང་། ད་དེ་གསུངས་དུས་ཙང་ནས་གལ་ཏེ། ཡ་ད་དངོས་པོ་མཐོང་ནས་གསུངས་དུས་དངོས་པོ་མེ་ལྟ་བུ་དེ་རེད། མེ་ལྟ་བུ་དེ་མཐོང་ནས། དེ་ནས་དངོས་པོ་ནི་མེད་པ་ཞེས་བྱ་བ་འདོད་པར་གྱུར་ན། འོ་ང་ཚོ་དེ་ནས་མིག་ཤེས་མངོན་སུམ་གྱི་ངོ་ལ་མེ་ཅིག་མཐོང་སོང་བ་ཡིན་དུས་ཙང་ནས་དེའི་རྒྱུ་མཚན་གྱིས་མེ་དངོས་པོ་མེད་པ་དེ་ཕར་ལྡོག་ནས་ད། མེ་ཡོད་པ་མཐོང་སོང་བ་ཡིན་ན་མེ་མེད་པ་ཁེགས་དགོས་རེད་བ། དེ་ཟེར་གྱི་རེད། མེ་མེད་པ་དེ་ཕར་ལྡོག་པར་འགྱུར་སོང་བ་ཡིན་ན། ད་དེ་འདྲས་བྱས་ནས་གཅིག་པ་བཀག་ཡོང་དུས་ཙང་ནས་གཞན་དག་ཅིག་ཚུར་སྒྲུབ་དགོས་ཀྱི་ཡོད་ན། དེ་ལྟར་ན་ཕྱོགས་ནི་བཞི་ཆར་ལ། ཉེས་པ་སྤང་བ་གང་ཞིག་མཐོང་། ཕྱོགས་བཞི་ཆར་ལ་དེ་ནི་ཉེས་པ་སྤང་ཐུབ་མ་རེད་གསུངས་པ་རེད། ད་དཔེར་ན་ཡོད་པ་ཕར་བཀག་ཡོང་དུས་ཙང་ཡང་མེད་པ་ཚུར་གྲུབ། མེད་པ་ཕར་བཀག་ཡོང་དུས་ཙང་ཡོད་པ་ཚུར་གྲུབ། གཉིས་ཀ་ཕར་བཀག་ཡོང་དུས་ཙང་གཉིས་མིན་ཚུར་གྲུབ། གཉིས་མིན་ཕར་བཀག་ཡོང་དུས་ཙང་ཡང་གཉིས་ཡོད་ཚུར་གྲུབ་སོང་བ་ཡིན་ན། ད་དེ་འདྲས་བྱས་ནས་གཅིག་ཡིན་གཅིག་མིན་གཅིག་གཅིག་ཕར་བཀག་ནས་གཅིག་ཚུར་སྒྲུབ་དགོས་ཀྱི་ཡོད་ན། དེ་ནས་ཁྱོད་རང་མཐའ་བཞི་ཆར་ལ་སྐྱོན་གང་ཡང་སྤང་ཐུབ་ཀྱི་མ་རེད། དེ་ཡིན་དུས་ཙང་ནས་དབུ་མ་པ་ང་གིས་དགག་བྱ་གཅིག་ཕར་བཀག་པ་ཡིན་ན་ཡང་དེ་བཀག་པའི་གི་མཇུག་དེ་ན་ངས་ཚུར་སྒྲུབ་པ་བྱས་ཅིག་སྒྲུབ་ཡ་དེ་འདྲ་ཅིག་ཁས་ལེན་གྱི་མེད་གསུངས་པ་རེད། གལ་སྲིད་དེ་འདྲ་ཅིག་ཁས་བླངས་སོང་བ་ཡིན་ན་དེ་ནི་སྐྱོན་སྤོང་ཡ་གི་དུས་ཚོད་རྩ་བ་ཉིད་ནས་རག་གི་མ་རེད་ཞེས་པ་དེ་རེད། ཉེས་པ་སྤང་བ་གང་ཞིག་མཐོང་། འོ་དེ་འདྲ་ཅིག་ད་དེ་རེད་བ། ཁོ་གཅིག་ཡིན་གཅིག་མིན་གཅིག་གཅིག་ཕར་བཀག་ནས་གཅིག་ཚུར་སྒྲུབ་དགོས་ཡོད་ན། དེ་ནས་ཡང་གཅིག་སྒྲུབ་པ་དེ་ལ་སྐྱོན་ཅིག་སླེབས་ཡོང་གི་ཡོད་རེད་བ། འོ་དེ་བྱེད་དུས་ཙང་ནས་དེ་ནི་ད་ལྟ་འདི་དགག་པ་ཙམ་ཅིག་ཡིན་མ་གཏོགས་པའི་དེ་ནི་དམིགས་བསལ་གྱི་སྒྲུབ་བྱ་ཡ་དེ་འདྲ་གང་ཡང་མེད་གསུངས་པ་ད་དབུ་མ་པ་རང་ལུགས་ལ། འོ་དེ་རེད།